གཞུང་དོན་དངོས་ཀྱི་ཐོག་ནས་བཤད་ན་ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། ཡང་དག་པའི་ལྟ་བ་བཤད་པ་གསུམ་བྱས། དང་པོ་ངེས་འབྱུང་བཤད་པ་དེ་ལ་གསུམ་བྱས་ནས་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཐབས། ངེས་འབྱུང་སྐྱེ་བའི་ཚད་གསུམ་བྱས། དང་པོ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་ཟེར་ན། ཨ་ནི་རྩ་བ་བཤད་ན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མ་ངེས་འབྱུང་བཙལ་གསུངས། ད་དེ་དོན་དག་དེ་མ་ཚིག་འགྲེལ་དུ་སྦྲགས་ཀྱི་རོབ་ཙམ་མ་ཞུ་ཡ་ཅིག་ལ། འཁོར་བ་ལས་ཐར་འདོད་ཀྱི་བསམ་པ་བཅོས་མིན་ཞིག་གལ་ཤིན་ཏུ་ཆེ། ག་རེ་རེད་ཟེར་ན། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས། དེ་ལས་ཐར་འདོད་ཀྱི་བློ་མེད་པ་ལ་འཁོར་བ་ལས་རྣམ་པར་གྲོལ་བ་མི་སྲིད། རེད་པ། ང་རང་ཚོའི་གི་འཁོར་བ་འདི་ག་རེ་ཧ་གོ་དགོས་ཀྱི་རེད་ཟེར་ན། འདི་སྡུག་བསྔལ་གྱི་རང་བཞིན་ཡིན་པ། འདིའི་ནང་ལ་དཀའ་ངལ་ཡོད་པ་དེ་ཤེས་དགོས་ཀྱི་རེད། འདིའི་ནང་ལ་དཀའ་ངལ་ཡོད་པ་སྡུག་བསྔལ་ཡོད་པ་ཧ་མ་གོ་བ་ཡིན་ན། འདི། དཔེར་ན་ང་རང་ཚོ་བཙོན་ཁང་ནང་ལ་འཛུལ་མཁན་མི་ཞིག་ཡིན་པ་ཡིན་ན། བཙོན་ཁང་ནང་ལ་འཛུལ་ཚར་དུས་གོང་ལ་བཙོན་ཁང་ནང་ལ་དཀའ་ངལ་དང་བཙོན་ཁང་ནང་གི་སྡུག་བསྔལ་དེ་ཧ་གོ་ཞིང་། དེ་ནི་ཉི་མ་གཅིག་ཡིན་ན་བསྡད་དགོས་མ་བྱུང་བ་ཞིག་ནི་ཐར་རོགས་བྱས་ན་བསམ་པའི་ཐར་འདོད་ཀྱི་བློ་ཡོད་ན། ཨ་ནི་ཉི་མ་གཅིག་ལ་མི་ཡི་འབད་རྩོལ་ལ་བརྟེན་ཅིང་ཐར་ཡོང་གི་རེད། དེ་མ་ཡིན་པ་ཞིག་ནི་མི་རིགས་ཁ་ཤས་དེང་སང་བཙོན་ཁང་ནང་ལ་ཕར་འཛུལ་གྱི་ཡོད་རེད་པ། རེད་པ། རྒྱ་གར་དང་ཕྱི་རྒྱལ་དུ་བ་ནི་བཙོན་ཁང་ནང་ལ་ཕར་འཛུལ་མཁན་དེ་འདྲ་ཡོད་རེད། ད་ང་ལ་པ་ཕ་ནི་མེད། ང་ལ་ཨ་མ་ནི་མེད། ལྟ་མཁན་གྱི་ཉེ་རིང་ནི་མེད། ངའི་འཚོ་བ་ནི་གལ་ཆོག་གི་མི་འདུག་ད་བཙོན་ཁང་ནང་ཕར་འཛུལ་བྱའོ་ཟེར། ཨ་ནི་རྒྱ་རེ་ཞིག་བརྒྱབ་བཙོན་ཁང་ནང་འཛུལ་འགྲོ་ཆེ། བཙོན་ཁང་ནང་འཛུལ་ཚར་དུས་གོང་ལ་ཁ་ལག་ཅིག་ནི་སྤྲད་ཡོང་གི་རེད། ཟ་མ་ཅིག་ནི་སྤྲད་ཡོང་གི་རེད། དེ་ནི་དེའི་སྐབས་ལ་གོས་ལོག་ཅིག་ནི་སྤྲད་ཡོང་གི་རེད། ཨ་ནི་ཕྱི་རྒྱལ་གྱི་ལུང་པ་དུ་བ་ཡིན་ན་སྐབས་འགའ་ལ་ལས་ཀ་ཡང་སྤྲད་ཡོང་གི་རེད། པེ་ཤག་ཅིག་ཡང་སྤྲད་ཡོང་གི་རེད། ཨ་ནི་ལས་ཀ་ཅིག་གོ་སྒྲིག་བྱས་ཡོང་གི་རེད་པ། ཨ་ནི་རང་གི་འབད་རྩོལ་གལ་དགོས་མ་ཁོ་རང་ཚོ་ཅིག་བྱས་ཡོང་དུས་གོང་ལ་ཨ་བཙོན་ཁང་ནང་བསྡད་བསྡད་དགོས་བསམ་དུས་ཁོ་ཐར་ཡ་ཡོད་མ་རེད། མི་ཚེ་ཁོ་རང་བཙོན་ཁང་ནང་རེད་ད། འདུག་སེ་བྱས་ཡོང་དུས་གོང་ལ་ང་རང་ཚོས་ཐར་པ་འཁོར་བ་ལས་ཐར་འདོད་ཀྱི་བློ་དང་པོ་མ་སྐྱེས་པ་ཡིན་ན་འཁོར་བ་ལས་གྲོལ་བ་མི་སྲིད་པ་རེད། དེ་ཡིན་པ་སོང་ཙང་ཨ་ནི་འཁོར་བ་ལས་གྲོལ་བར་བྱ་བའི་ཆེད་དུ། ངེས་འབྱུང་གི་བསམ་པ་སྐྱེ་དགོས་ཀྱི་རེད་གསུང་ཡ་དེ་རེད། དེ་ལས་འཁོར་བ་ལས་གྲོལ་བའི་ཆེད་དུ་ངེས་འབྱུང་གི་བསམ་པ་སྐྱེ་དགོས་པ་ལ་འཁོར་བ་ལས་ཐར་འདོད་མི་སྐྱེ་བ་དེ་ག་རེ་ཟེར་ན་འཁོར་བའི་བདེ་བ་དོན་དུ་གཉེར། འཁོར་བའི་བདེ་བ་ལ་ཆགས་ཤིང་། འཁོར་བའི་བདེ་བ་ལ་ཆགས་ཤིང་དོན་དུ་གཉེར་བ་དེ་ཡོད་ཕྱིན་ཆད། ཨ་ནི་འཁོར་བའི་སྐྱོན་མ་མཐོང་ན་འཁོར་བའི་བདེ་བ་ལ་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་འཁོར་བའི་བདེ་བ་དེ་བདེ་བ་མ་ཡིན་པ་ཧ་གོ་ཞིང་འཁོར་བའི་ཉེས་སྐྱོན་མཐའ་དག་ཤེས་པའི་སྒོ་ནས། ཨ་ནི་མེ་འབར་བའི་ཀློང་དང་དུད་འགྲོ་གི་ཚོང་ལྟ་བུ་མཐོང་བྱས་ཨ་ནི་འཁོར་བ་ལས་ཐར་འདོད་སྐྱེ་དགོས་ཀྱི་རེད། ངེས་འབྱུང་བཙལ་དགོས་ཀྱི་རེད། དེ་རྒྱུ་མཚན་གྱིས་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པ་ལ་ཐོག་མ་ངེས་འབྱུང་བཙལ་དགོས་ཀྱི་རེད་གསུང་ཡ་དེ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་རེད། ད་གཉིས་པ། ངེས་འབྱུང་སྐྱེ་བའི་ཐབས་རེད། ངེས་འབྱུང་སྐྱེ་བའི་ཐབས་དེ་ལ་ཐབས་བཞི་གསུངས་ནས། རྩ་བ་བཤད་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། འོ་འདུག་གསུངས། འདུག་གསུངས་དུས་གོང་ལ། དལ་འབྱོར་རྙེད་དཀའ་བ་དང་ཚེ་ལ་ལོང་མེད་པ་ཟེར་ཡ་དེ་འཆི་བ་མི་རྟག་པ་དྲན་པ་རེད། དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དྲན་པ་གཉིས་ལས། ཨ་ནི་ཚེ་འདིའི་སྣང་ཤས་ལྡོག་གི་རེད། ལས་འབྲས་མི་བསླུ་བ་དང་འཁོར་བའི་སྡུག་བསྔལ་བསམ་པ་གཉིས་ལས། ཨ་ནི་ཕྱི་མའི་སྣང་ཤས་ལྡོག་གི་རེད། ཚེ་འདིའི་སྣང་ཤས་ཟེར་ན་ག་རེ་རེད། ང་རང་ཚོ་ཚེ་འདིའི་སྣང་ཤས་ཟེར་ན། ཚེ་འདི་ནང་གི་དགྲ་འདུལ་གཉེན་སྐྱོང་ལ་སོགས་པའི་ཐོག་ནས་མདོར་ན་ཚེ་འདི་ནང་གི་ལྟོ་གོས་གཏམ་གསུམ་པོ་དེ་རེད། ཚེ་འདིའི་སྣང་ཤས་རེད། ཚེ་འདི་བོ་འདི་ནང་གི་ལྟོ་གོས་གཏམ་གསུམ་པོ་དེ་ལ་ང་རང་ཚོས་ལྟ་ཚེ་ལྟ་ཡ་ག་ཚད་འདུག། དལ་འབྱོར་18ལྡན་པའི་མི་ལུས་རིན་པོ་ཆེ་རྙེད་དེ་ཡོད་རེད། ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་ཤག། མི་ལུས་རིན་པོ་ཆེ་ཐོབ་ཤག་དེ་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། གལ་སྲིད་མེད་པ་མ་བཟོས་ཀྱི་བར་དུ། གཏན་དུ་བདེ་བ་ཅིག་ཡོང་ས་རེད་པས། ཡོང་གི་མ་རེད། ང་རང་ཚོས་ཚེ་འདི་ནང་གི་ལྟོ། གོས། གཏམ། གསུམ་པོ་དེ་ཚང་མ་ཡོངས་སུ་རྫོགས་པ་དེ་ག་རེ་ཆེད་དུ་བྱེད་དགོས་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཆེད་དུ་བྱེད་དགོས་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡག་པོ་ཞིག་རེད་པས། དངོས་གནས་དྲང་གནས་ཀྱི་ཡག་པོ་ཞིག་རེད་པས། མ་རེད། ཁོ། ནམ་རྒྱུན་ནས་ཟེར་གྱི་ཡོད། བཙོག་པ་བཟོ་ཡག་གི་འཕྲུལ་འཁོར་ཞིག་རེད། བཙོག་པ་བཟོ་ཡག་གི་འཕྲུལ་འཁོར་རེད་འདུག། ང་རང་ཚོ་གཅིག་ལྟོས་དང་། ཟ་མ་ཡག་ག་དེ་བཟོས། སྡེབ་སྦྱོར་ཡག་ག་དེ་བཟོས། ཨ་ནི་བྲོ་བ་ཡག་ག་དེ་བཟོས། ཞིམ་པ་དེ་བཟོས། ཚང་མ་གང་ཞིམ་ཞིམ། གང་ཡག་ཡག། ཚང་མ་བཟོས་ཤིག། ཁ་ནང་མར་བླུགས་བྱས་དུས་གོང་ལ། ནང་ལོགས་ལ་མར་འགྲོ་ཅིག་མ་ནི་མར་ཐོན་ཡོང་དུས་གོང་ལ་མིག་གིས་ལྟ་སྙིང་མི་བྲོ་མཁན། སྣ་གིས་དྲི་མ་སྣོམ་སྙིང་མི་བྲོ་མཁན་གྱི་བཙོག་པ་དེ་ཆགས་པ་རེད། དངོས་གནས་ཡིན་ད། ང་རང་ཚོ་འོ་མ་བཟོ་མཁན་གྱི་འཕྲུལ་འཁོར་གཅིག་གི་བསམ་བློ་བཏང་ན། སྒང་ནས་མར་འོ་མ་བླུགས་བྱེད་ཀྱི་རེད་པ། འོག་ནས་འོ་མ་བཟོ་མཁན་གྱི་འཕྲུལ་འཁོར་ག་འདྲ་བཟོས་ཡོང་གི་རེད་ཟེར་ན། འོག་ནས་མར་ཕྱུར་ར་ཐོན་ཡོང་གི་རེད། ཞོ་ག་ས་དེ་མར་ཐོན་ཡོང་གི་རེད། འདི་སྒང་ལ་ཡ་ད་ཅིག་ད་འདོད་དེང་སང་གི་དུས་ཚོད་འདྲ་བོ་ཡིན་ན་ཅིག་ཆུ་རགས་རིགས་མ་འདྲ་བ་ཡག་ག་ཡག་ག་དེ་འདྲ་ཐོན་ཡོང་དུས་ཚང་མ་ཟ་སྙིང་འདོད་པ་སྙིང་པོ་ཡག་ག་དེ་ཚོ་རྐྱང་རྐྱང་ཐོན་ཡོང་གི་རེད། ང་རང་ཚོ་འཕྲུལ་འཁོར་འདི་གི་ཐོག་ནས་མར་སྒང་ནས་མར་ཡག་ག་ཚང་མ་བླུགས་བྱས་དུས་སྐོར་འོག་ནས་མར་སྡུག་ག་ཚང་མ་ཐོན་ཡོང་གི་རེད། དངོས་གནས་ཡིན་ད། དེ་རེད་མ་རེད། དེ་དྲང་མོ་བཤད་ད་རེད་པ་རེད་པ། འོ་འདུག་སེ་བྱས་ཡོང་དུས་གོང་ལ་ང་རང་ཚོས་བསམ་བློ་ཡག་པོ་ཅིག་བཏང་ན་འདི་འདྲའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཁོ་བེད་སྤྱོད་ཡག་པོ་བཏང་ན་འགྲོ་བ་མི་ལ་ཕན་བདེ་སྒྲུབ་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། སེམས་རྒྱུད་བཟང་པོ་སྐྱེ་ཡ་གི་གཞི་རྟེན། སྡོད་ས་དེ་ཁོ་རེད། ང་རང་ཚོས་སྡུག་ག་ཅིག་གི་ཐོག་ལ་བེད་སྤྱོད་བཏང་ན་དུས་རྒྱུན་པ་ཉིད་དུ། ཉི་མ་རེ་རེ་བཞིན་དུ་མི་གཙང་བ་བཟོ་མཁན་གྱི་འཕྲུལ་འཁོར་ཅིག་རེད། ད་རུང་དེའི་ཐོག་ལ་མུ་ནས་མུ་མཐུད་ནས་ཁོ་བེད་སྤྱོད་སྡུག་ག་ཅིག་བཏང་ན། ཨ་ནི་མི་ལ་གནོད་པ་བྱེད་མཁན། རྐུ་མ་རྒྱག་མཁན། ལོག་གཡེམ་བྱེད་མཁན། བརྣབ་སེམས་གནོད་སེམས་ལོག་ལྟ་ཚང་མ་བྱེད་མཁན། རྫུན་བཤད་མཁན་ཚང་མ་ཁོའི་ནང་ནས་བཟོ་གི་ཡོད་རེད། དེ་འདྲའི་ཞིག་ནས་བསམ་བློ་ཞིག་བཏང་ཡོང་དུས་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ལ་ཡར་འགྲོ་ཡ་ག་གལ་ཆེ་མི་འདུག་གཅིག་རེད། གཉིས་ནི། ཚེ་འདིའི་ལྟོ་གོས་གཏམ་གསུམ་དེ་ལ་ང་རང་ཚོ་ག་རེ་ཡོང་གི་འདུག་ཚེ་འདིའི་ང་རང་ཚོའི་ལྟོ་གི་ཆེད་དུ། མི་ལ་གནོད་པ་བྱེད་ཀྱི་ཡོད་རེད། སེམས་ཅན་དུད་འགྲོ་སྲོག་ཆགས་ལ་གནོད་པ་བྱེད་ཀྱི་ཡོད་རེད། ཁོར་ཡུག་ལ་གནོད་པ་བྱེད་ཀྱི་ཡོད་རེད། ཚང་མ་བྱེད་ཀྱི་ཡོད་རེད། གོས་ཀྱི་ཆེད་དུ་དེ་ཚོང་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་གཏམ་གྱི་ཆེད་དུ་དེ་ཚོང་བྱེད་ཀྱི་ཡོད་རེད། འདུག་སེ་བྱས་ཡོང་དུས་ང་རང་ཚོའི་བྱ་བ་ལས་ཀ་སྡུག་ཅག་ཡོངས་སུ་རྫོགས་པ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་གི་ཆེད་དུ་བྱེད་ཀྱི་ཡོད་རེད། དགྲ་འདུལ་གཉེན་སྐྱོང་། ང་ཚོ་སྙིང་པོ་ག་རེ་ཡོད་རེད། དགྲ་འདུལ་ན་འདྲ། གཉེན་སྐྱོང་ན་འདྲ། ག་རེ་བྱས་པ་ཐམས་ཅད་ཡོངས་སུ་རྫོགས་པ་དེ་རྣམ་སྨིན་རང་གི་སྒང་ལ་འཁེལ་ཡ་རེད་མ་གཏོགས། གཉེན་ཉེ་རིང་གིས་གསབ་རོགས་བྱེད་ཀྱི་ཡོད་མ་རེད། གྲོགས་གྲོགས་པོ་གིས་གསབ་རོགས་བྱེད་ཀྱི་ཡོད་མ་རེད། ཚང་མ་རྣམ་སྨིན་གྱི་སྡུག་བསྔལ་ང་རང་འཁེལ་ཡ་རེད། ལྷག་པར་དུ་ཡང་སྐབས་འགའ་ལ་ངས་འདི་བསམ་གྱི་ཡོད། དངོས་གནས་ང་རང་ཚོ་འཁོར་བ་འདི་ལ་སྙིང་པོ་ཅིག་ད་ག་པར་ཡོད་དེ། དཔེར་ན་དེང་སང་དཔལ་འབྱོར་ཆེན་པོར་བཟོས་ནས། རྒྱུ་ཆེན་ཐོབ་ཆེན་བྱེད་མཁན་གྱི་དེ་ཡོངས་སུ་རྫོགས་པ་ལ་བསམ་བློ་ཞིག་བཏང་དང་། རྒྱུ་ཆེན་པོ་གཅིག་གིས་མགྲོན་ཁང་གཅིག་ལ་ཡ་ཁྲི་སྟོང་ཕྲག་གཅིག་བརྒྱབ་ཅིག་བརྒྱབ་པའི་དབང་དུ་བཏང་ན། དེའི་ཁྲི་སྟོང་ཕྲག་དེ་སུས་བེད་སྤྱོད་བཏང་གི་རེད། ཁོ་རང་གིས་དེ་ཟ་ཐུབ་ཀྱི་རེད་པས། ཁོ་རང་གིས་དེ་སྤྱོད་ཐུབ་ཀྱི་རེད་པས། གང་ཡང་སྤྱོད་ཐུབ་ཀྱི་མ་རེད། ཁོ་རང་གི་ཉེ་རིང་། ཁོ་རང་གི་སྤུན་ཀྱག་ཡིན་ཟེར་མཁན། མི་མགོ་བདེ་པོ་དེ་ཚོས་བེད་སྤྱོད་བཏང་འགྲོ་གི་རེད། ད་དུང་སྡུག་ས་ནས་བཤད་ན། རང་གི་རྩ་བ་ཉིད་ནས་སྤྲད་མི་འདོད་མཁན་གྱི་མི་དེ་ཚོས་བེད་སྤྱོད་བཏང་འགྲོ་གི་རེད། ལྷག་པར་དུ་ཡང་མགྲོན་ཁང་ཆེན་པོ་གི་རིགས་དེ་ཚོ་མང་ཆེ་ས་དེ། རང་གི་ཚེ་ལ་ཡང་དེའི་ཡོང་སྒོ་དེ་ཚུར་ཡོང་གི་མ་རེད། རང་ཉིད་ཀྱི་དཀའ་ལས་བརྒྱབ་ནས་བཞག་བཞག་པ་དེ། རང་གི་ཚེ་ལ་ཚུར་ཡོང་གི་མ་རེད། ཚང་མ་རང་གི་བུ་རྒྱུད་དང་རང་གི་པའི་རྗེས་ལ་ཡང་ཕལ་ཆེར་རང་གི་དགྲ་བོ་དེ་ཚོས་བེད་སྤྱོད་བཏང་ཡོད་རེད། ང་རང་ཚོ་སྔས་མ་ཡ་ཁ་ཁང་རྫིག་པོ་རྫིག་པོ་བརྒྱབ་བཞག་རྒྱུ་དེ་ཚོ་ཕལ་ཆེ་བ་དེ་རང་རང་སོ་སོས་བརྒྱབ་ཚར་བའི་རྗེས་ལ་ཡ་དམག་ཅིག་བརྒྱབ་ཡོང་དུས་གོང་ལ་དགྲ་དེ་གིས་བེད་སྤྱོད་བཏང་འགྲོ་གི་རེད། ད་ག་རང་དགྲ་དེ་གི་དཔོན་པོ་དེ་བསྡད་འགྲོ་གི་རེད། ཁ་ཁང་ཐམས་ཅད་དེ་འདྲ་ཅིག་རེད། དཔེར་ན་ང་རང་ཚོ་འདི་འདྲའི་གི་དེང་སང་གི་དུས་ཚོད་བསམ་བློ་བཏང་ན་འདི་འདྲ་ཞིག་བསམ་བློ་འཁོར་གི་འདུག་རི་ལ་ཡན་སི་ཟེར་མཁན་གི་ཨ་ནི་ཚོང་ར་ཆེན་པོ་དེ་གི་སྦྱིན་བདག་པ་ཕ་དེ། སྤྱི་ལོ་1990 གོ་གྲངས་ཡིན་ན་དེ་འདྲའི་ཅིག་ལ་ཤི་སོང་ཁོ། འཛམ་གླིང་གི་ཐོག་ལ་སྐད་གྲགས་ཡོད་མཁན་གྱི་ཚོང་ར་རེད། གློག་གི་ཚོང་ར་རེད། དེའི་པ་ཕ་དེ་གྲོངས་ཚར་བའི་རྗེས་ལ། པེ་ཤག་བསམ་བློ་ཅིག་བཏང་དུས་གོང་ལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་12་ཙམ་ཡོད་ས་རེད། ཐེར་འབུམ་རེད་ད། དུང་ཕྱུར་10་ལ་ཐེར་འབུམ་1་རེད། དེ་འདྲའི་ཐེར་འབུམ་12་ཙམ་ཡོད་ས་རེད། དུང་ཕྱུར་120་ཙམ་དེ་འདྲའི་འགྲོ་གི་རེད་པ། དེ་འདྲའི་དེ། སྤུ་གུ་བུ་གཉིས་ཀྱི་ལག་པ་ལ་སླེབས་ཡོང་དུས། བུ་གཉིས་ཀྱིས་མཐའ་དོན་དེ་ལ་ཡ་པ་ཕའི་རྒྱུ་ནོར་གྱི་ཆེད་དུ་དམག་འཁྲུག་རྒྱག་ཡག་གི་མཚམས་སླེབས་པ་རེད། གང་འཚམ་ཅིག་ལ་ཨ་ནི་ཕྱི་རྒྱལ་དང་རྒྱ་གར་གྱི་གཞུང་སོ་སོ་ནས་ཁོང་གཉིས་ཀྱི་བར་འདུམ་བྱས་ནས། པ་ཕའི་རྒྱུ་གི་དོན་དག་ལ་དེ་འདྲ་ཞིག་ཐུག་གི་ཡོད་རེད། ང་རང་ཚོ་ག་འདྲ་ཞིག་འདུག་ད་ལྟ་ཀུ་ཤུ་ཚོགས་པ་ལྟ་དང་། ཀུ་ཤུ་ཚོགས་པ་གི་པ་ཕ་འདི་གི་སྐབས་ལ་དཀའ་ལས་རྒྱག་རྒྱབ་ཅིག་དུང་ཕྱུར་དཔེ་དེ་འདྲའི་མང་པོ་ཅིག་བཟོ་བཅོས་བརྒྱབ་བཞག་ཡ་བཟོས་བཞག་ཡ་དེ། ད་དེང་སང་གི་དུས་ཚོད་ལ་ཡ་ཁོའི་ལག་འོག་ལ་ཡོད་མཁན་གྱི་ལས་དཔོན་གཙོ་བོ་དེ་ཚོ་དང་ཁོ་རང་གི་སྤུ་གུ་གཅིག་ཡོད་རེད། དེ་མ་གཏོགས་ཁོའི་ལག་འོག་གི་ཡོད་མཁན་གྱི་ལས་དཔོན་དེ་ཚོས་ལྟོ་ཟ་ཟིག་རེད། ཅི་ཞེ་ན་ཁོ་མདུན་ལ་ཡོད་དུས་གོང་ལ་བཀྲ་ཤིས་བདེ་ལེགས་ཟེར་གྱི་རེད་མ་གཏོགས་རྒྱབ་ལ་ཕར་ཁ་བསྐོར་ས་སོང་ན་རྐུན་མ་ཕ་རོ་ཟེར་རྒྱུ་གི་མཚམས་སླེབས་ངེས། ཁོས་གསོག་བཞག་རྒྱུ་གི་ཅ་ལག་འདི་མི་དེ་ཚོས་བེད་སྤྱོད་བཏང་གི་ཡོད་རེད། ང་རང་ཚོ་སྔས་མ་ལྷ་ས་གི་ལྟད་མོ་དེ་ཚོའི་ནང་ལ་ཡོད་རེད། བདེན་པ་རེད་ད། ལྷ་ས་གི་ལྟད་མོ་དེ་ཚོའི་ནང་ལ་ཡོད་རེད། ག་འདྲས་འདུག་སྔས་མ་གི་དཔོན་རིགས་ཕལ་ཆེ་བ་གི་རྒྱུ་ནོར་ཟ་མཁན། ཁོ་རང་གི་གསོག་གསོག་བྱས་པའི་རྒྱུ་ནོར་ཟ་མཁན་གྱི་འོག་གི་གཡོག་པོ་དེ་ཚོ་ཕལ་ཆེ་བ་དཔོན་རིགས་ལ་མི་དགའ་བ་རེད། སྔས་མ་ལོ་དེ་འདྲའི་གི་ང་ཚོ་ག་རེ་ཟ་ལོ་རྒྱུས་བཤད་ཡ་ཡོད་རེད། དང་པོ་དཔོན་པོ་མར་འགྲོ་དུས་གོང་ལ་དཔེ་རྟ་ཡར་ཞོན་དུས་གོང་ལ་སྒུར་སྒུར་བྱས། རང་གི་སྒལ་པ་སྒང་ལ་ཡར་རྐང་པ་བཞག་བཅུག་ནས་རྟ་ཡར་ཞོན་བཅུག་ཨ་ནི་རྟ་ཞོན་ཚར་དུས་གོང་ལ་ཡོབ་ཆེན་གྱི་སྒང་ལ་ཡར་དཔྲལ་ཀོག་གསུམ་ཙམ་གཏུགས་བྱས། ཨ་ནི་ཁྱེད་རང་སྐུ་ཚེ་བརྟན་པ་ཤོག་ཁྱོད་རང་བཀྲ་ཤིས་བདེ་ལེགས་ཤོག་ཁྱོད་རང་བཀྲ་ཤིས་བདེ་ལེགས་ཤོག་ཟེར་ལབ། དཔེ་ཞེ་པོ་དགའ་པོ་བྱས། དཔོན་པོ་མར་རྟ་ཞོན་གྱིས་མི་འགྲོ་ཚར་དུས་གོང་ལ་ཁོའི་གོ་ལག་མ་གོ་ལག་གི་ས་མཚམས་དེ་སླེབས་ཚར་དུས་ཡར་ཁ་བསྐོར་གྱིས་ཕི་རྣམ་རྟོག་ལངས་ངེས། ཁོ་ལམ་འགྲོ་མ་རྒྱུག་པ་ཤོག་ཁོ་རྟ་ལ་འདྲེད་པ་ཤོག་ཁོ་ས་དོང་ལ་རྒྱག་པ་ཤོག་དེ་འདྲ་བྱེད་ཀྱི་རེད། བྱས་ཙང་རང་གི་བསགས་བཞག་པའི་རྒྱུ་ནོར་ཡོངས་སུ་རྫོགས་པ་དེ་འདྲའི་ཅིག་གི་བེད་སྤྱོད་འགྲོ་དགོས་རེད། ང་ཚོ་རིག་གནས་གསར་བརྗེའི་ཡར་སྔོན་གྱི་བསམ་བློ་བཏང་དང་། རིག་གནས་གསར་བརྗེའི་ཡར་སྔོན་གྱི་སྐབས་ལ་ཡ། དཔོན་རིགས་དེ་ཚོའི་གི་རྒྱུ་བསགས་པ་ཡོངས་སུ་རྫོགས་པ་དེ། རིག་གནས་གསར་བརྗེའི་སྐབས་ལ་ཡ། ཨ་ལོག་ཅེས་བརྒྱབ་དུས་གོང་ལ་ཡ་ཚང་མ་འབྱོར་མེད་གྲལ་རིམ་ལ་སྤྲད་པ་རེད་པ། ཚང་མ་སྤྲད་པ་རེད་པ། ཕོར་པ་ནས་བཟུང་སྟེ་འཕྲོག་ཅིག་མི་གཞན་དག་ཅིག་ལ་སྤྲད་པ་རེད་པ། མི་གཞན་དག་ཅིག་གིས་བེད་སྤྱོད་བཏང་བ་རེད་པ། སོ་སོ་ལ་ཡ་ག་གལ་ཅིག་མེད་ནས་ཤི་དགོས་བྱུང་བ་རེད་པ། འོ་དེ་འདྲ་བྱེད་དུས་གོང་ལ་ང་རང་ཚོས་དངོས་གནས་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་ལ་བསམ་བློ་ཞིག་བཏང་ན། ཚེ་འདི་ནང་གི་བྱ་བ་ལ་ལྟོ་གོས་གཏམ་གསུམ་གྱི་ཆེད་དུ་ཞེ་པོ་ཅིག་སྒྲུབ་མ་སྒྲུབ་རྒྱུ་མཚན་དེ་ཙམ་ཞིག་ཡོད་མ་རེད། ད་ཚོད་ང་ཚོས་ཏང་གི་ཆེད་དུ། ང་རང་ཚོ་ཆོས་པ་ལ་ཆོས་བྱེད་ཡ་ཕོངས་མཁན་དེ་ཡང་ཏང་རེད། སྲིད་དོན་པ་གི་སྲིད་བྱེད་ཡ་ཕོངས་མཁན་དེ་ཡང་ཏང་རེད། གོ་གི་འདུག་ཨ། སྲིད་དོན་པ་གཅིག་གིས་སྲིད་ཀྱི་ལས་ཀ་བྱེད་དུས་གོང་ལ་ཏང་གི་ཆེད་དུ་བློས་གཏོང་བྱེད་ཀྱི་རེད། ང་ཚོ་ཆོས་པ་དེ་ཚོས་ཆོས་བྱེད་དུས་ཏང་གི་ཆེད་དུ་ག་འདྲ་ཞིག་འགྲོ་གི་རེད། ང་རང་ཚོ་ལ་ཡ། འདོན་པ་ཚིག་བཞི་ཡག་པོ་ཅིག་འདོན་ཡ་ཡོད་ན། ལམ་སང་། ཨ་ནི་ཡར་ལྟ་མར་ལྟ་ནས་འདོན་གི་ཡོད་པ། དཔེ་སྐད་ཆེ་ཙམ་རྒྱབ་བྱས། ཨ་ནི་ངས་འདོན་པ་དེ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཕར་ལྟ་ཚུར་ལྟ་འདོན་དགོས་ཀྱི་རེད། ད་ག་ནང་བཞིན་ང་ཚོས་ལྟ་ས་ཕྱག་སྐོར་ཅིག་བཏང་ཡོང་དུས་གོང་ལ། ཨ་ནི་དེང་སང་ཅི་དང་ཆོས་ར་རང་གི་ནང་ལ་ཚོགས་བསྡད་དེ་ད་བློ་སྐྱེད་ཨ་རག་གི་བསམ་བློ་བཏང་བྱས་ཚང་མ་འུར་ཟིང་ཟིང་བྱས་ནས་རང་རང་སོ་སོའི་ཚོགས་ཀྱི་འདུག་ཡག་པོ་རེད། ད་མི་ཚོགས་ཏོག་ཙམ་མང་པོ་ཅིག་ཆགས་སོང་ན། ངས་རྟགས་གསལ་དེ་མཐོང་བ་མཐོང་དགོས་ཀྱི་རེད་ད། ཨ་ནི་མི་མང་ཙམ་སླེབས་ཡོང་དུས་གོང་ད་ནི་བུ་ཞག་བཏབ་བྱས་དེ་ནི་ཞེ་པོ་ཅིག་བཏང་ག་བྱེད་དགོས་ཀྱི་རེད། ཏང་གི་ཆེད་དུ་རེད་པ། ད་ག་ནང་བཞིན་ང་རང་ཚོ་སྒོམ་རྒྱག་ནས་མཚམས་ལ་མཚམས་བསྡད་ནས་འགྲོ་གི་ཡིན་ཟེར་མཁན། ལྟོ་ལ་གྱོང་སྤྲད། གོས་ལ་གྱོང་སྤྲད། འཁྱག་ན་འཁྱག་བཅུག་ལྟོགས་ན་ལྟོགས་བཅུག་ནས་རི་སྒང་ལ་ཡར་འགྲོ་མཁན་གྱི་མཚམས་པ་འདི་ཚོ་ཡང་། རི་སྒང་གི་ཡི་གེ་བྲག་ཕུག་གི་ནང་ལ་ཡར་འཛུལ་བྱས་སླེབས་ཚར་དུས་གོང་ལ་ཨ་ནི་མར་ཉན་བསྡད་ཀྱི་རེད། སྡེ་མི་སེར་གྱི་ནང་ནས་ཨ་མཚམས་པ་ཡག་པོ་ཞེ་པོ་ཅིག་འདུག་བླ་མ་བཟང་པོ་ཞེ་པོ་ཅིག་འདུག་ཟེར་གི་ཨ་འདུག་ལྟ་བསྡད་ཀྱི་རེད། ང་ཚོའི་འཇིག་རྟེན་ཆོས་བརྒྱད་ཟེར་ཡག་གི་གཏམ་དེ་གི་དབང་ལ་ཤོར་ན་དེ་འདྲ་ཞིག་རེད་ད། ང་རང་ཚོ་ག་དུས་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་གཏོང་མཁན་དེ་འཇིག་རྟེན་ཆོས་བརྒྱད་འདི་རེད། འཇིག་རྟེན་ཆོས་བརྒྱད་འདིའི་དབང་གིས། ཨ་ནི། བསྟོད་ན། ག་ས་སྨད་ན་མི་དགའ་བསྟོད་ན་དགའ་བ། མི་བདེ་ན་མི་དགའ་བདེ་ན་དགའ་བ། སྙན་ན་མི་དགའ་ག་ས་མ་སྙན་ན་མི་དགའ་སྙན་ན་དགའ་བ། འདི་འདྲའི་གི་འཇིག་རྟེན་ཆོས་བརྒྱད་པོ་འདི་གི་དབང་དུ་སོང་ཅིག་ང་རང་ཚོ་གང་ག་ཕུང་དུ་ཡོད་རེད། བྱས་ཙང་། ལྟོ་གོས་གཏམ་གསུམ་པོ་དེ་ལ་ཞེ་པོ་གི་སྙིང་པོ་ཅིག་མེད་པ་དེ་ང་རང་ཚོ་འཆི་བ་མི་རྟག་པ་དེ་བསམ་བློ་ཅིག་བཏང་དང་། སུ་ཤི་འགྲོ། སུ་ན་འགྲོ། ང་རང་ཚོ་ཆུ་ཡི་ཆུ་བུར་ནང་བཞིན་ཅིག་རེད། དངོས་གནས་དྲང་གནས་བསམ་བློ་བཏང་དང་ཆུ་ཡི་ཆུ་བུར་ནང་བཞིན་ཅིག་རེད། རེད་མ་རེད། སྐབས་འགའ་ལ་བསམ་བློ་རེ་རེ་བཏང་དུས་འཕྲུལ་ཆས་འདི་ཚོ་དང་ཅི་མི་འདྲ་བསམ་ཡོང་གི་འདུག་འཕྲུལ་ཆས་འདི་ཚོ་ལ་སྣུམ་ཏོག་ཙམ་རྒྱུག་མ་རྒྱུག་བྱས་སོང་ན་ད་ག་རང་། ད་ག་ནང་བཞིན་ང་རང་ཚོའི་ནང་ལ་ཡང་སྐབས་འགའ་ལ་ཉི་མ་གཅིག་ལ་ཆུ་ཡག་པོ་ཅིག་རྒྱུག་མ་རྒྱུག་བྱས་ན་ཚར་ཚར་བ་རེད་ད། རྐང་སིང་འགྲོ་ཚར་རེད། དབུགས་ཡག་པོ་འགྲོ་མི་འགྲོ་བྱས་སོང་ན་ད་ག་རང་རིལ་ཚར་རེད། ང་རང་ཚོ་དངོས་གནས་དྲང་གནས་འདུག་བསམ་བློ་ཅིག་བཏང་ཡོང་དུས་ཁོང་ལ་ཆུ་ཡི་ཆུ་བུར་ཟེར་ཡ་དེ་ངོ་མ་རེད་ཤག་དྲན་གྱི་ཡོད་རེད། བསམ་བློ་ཞིག་བཏང་དང་མི་ག་ཚད་ག་ཚད་ཅིག་ཨ་ནི་ཉི་མ་རེ་རེ་ལ་ཡང་རླངས་འཁོར་བརྡབ་སྐྱོན་གྱི་ཐོག་ནས་སྐྱོན་ག་ཚད་ཤོར་འགྲོ་གི་འདུག་མེ་འཁོར་གྱི་བརྡབ་སྐྱོན་གྱི་ཐོག་ནས་སྐྱོན་ག་ཚད་ཤོར་འགྲོ་གི་འདུག་དུས་མ་ཡིན་པ་ན་ཚ་གི་ཐོག་ནས་ཆུ་ག་ཚད་ག་ཚད་འཆི་འགྲོ་གི་འདུག་འདུག་བསམ་བློ་བཏང་དུས་ང་རང་ཚོ་ད་ལྟ་ཧྲུག་ཧྲུག་བྱས་ནས་སང་ཉིན་བསྡད་ཀྱི་ཡོད་ཤག་ཤག་བྱས་ནས། གནངས་ཉིན་ལས་ཀ་བྱེད་ཤག་ཤག་བྱས་ནས་ལོ་རྗེས་མ་སློབ་གཉེར་ཚོགས་ཤག་ཤག་བྱས་ནས་ལས་ཀ་བྱེད་བསམ་བློ་བཏང་བསྡད་ཡོད་རེད་མ་གཏོགས་འཆི་བ་མི་རྟག་པ་ཁོ་རང་རང་ལ་བསམ་བློ་ཞིག་བཏང་ན་ང་ཚོས་བསམ་བློ་བཏང་ཡ་ཁག་གལ་ཅིག་ཡོད་མ་རེད། དེ་རིང་འདི་ལ་མཉམ་དུ་རུ་དེ་སང་ཉིན་ག་རེ་ག་རེ་ཆགས་བསྡད་ཡོད་གང་ཤེས། ག་རེ་ག་རེ་ག་བ་ག་བ་འགྲོ་གི་ཡོད་ཧ་གོ་སུས་གོ་འོ་འདུག་སེ་རེད། དེ་འདྲ་བྱེད་དུས་མཐོ་དཔོན་པོ་ལ་བརྟན་པ་ཡོད་མ་རེད། དམན་སྤྲང་པོ་ལ་བརྟན་པ་ཡོད་མ་རེད། འཆི་བ་མི་རྟག་པ་ཟེར་མཁན་དེ་དྲང་པོ་དྲང་བཞག་བྱས་ནས་ཁོ་རང་སྒང་སླེབས་ཡོང་ངེས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དལ་འབྱོར་དོན་ཆེ་བ་རྙེད་དཀའ་བ། འཆི་བ་མི་རྟག་པ་རྙེད་པ་བསམ་བློ་བཏང་ཡག་དེ་ཧ་ཅང་གི་གལ་ཆེ་བ། དེའི་ནང་ནས་ཀྱང་། ང་རང་ཚོ་ཚེ་འདི་ནང་གི་བྱ་བ་དེ་བློས་མ་ཐོངས་ཀྱི་བར་དུ་ཆོས་མ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་བཙུན་པ་གཅིག་གིས་ཞུས་པ་རེད། ངས་དེང་སང་ཆོས་བྱེད་ཀྱི་ཡོད་ཟེར། ཨ་ནི་སྐོར་བ་རང་རྒྱག་གི་ཡོད་ཟེར་ལབ་པ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མར་བཀའ་གནང་བྱས། སྐོར་བ་བྱས་པ་ཡང་གློ་བ་དགའ་སྟེ་ཟེར། གློ་བ་དགའ་ཟེར་ན་སེམས་ཡག་པོ་རེད་ཟེར། གློ་བ་ཟེར་དེ་སེམས་ལ་གོ་རྒྱུ་རེད། བསྐོར་བ་བྱེད་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་བྱས་ན་ཟེར་ལབ་པ་རེད། ཁོས་བསམ་དུས་ཨའི་བསྐོར་བ་དེ་ཆོས་ཡིན་ས་མ་རེད། ད་ངས་ཆོས་ཅིག་བྱེད་དགོས་ཀྱི་འདུག་བསམ་གྱིན་ཉི་མ་གཅིག་ལ་ཁོས་ཀློག་གི་ཡོད་ཟེར་ལབ་པ་རེད་ད། ཞེ་པོ་ཅིག་དཔེ་ཆ་ཀློག་གི་ཡོད་ཟེར་ལབ་པ་རེད། ཐོས་བསམ་བྱེད་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་ཟེར་ལབ་པ་རེད། ཁོས་དེ་ཡིན་གྱི་མ་རེད། ད་ཆོས་རེད་གི་མེད་ན་ཨ་ན་སྒོམ་རྒྱག་དགོས་ཀྱི་ཡོད་པ་འདྲ་དྲན་གྱི། ད་ཉི་མ་གཅིག་ལ་སྒོམ་རྒྱག་ཅིག་སྒོམ་རྒྱག་གི་ཡོད་བྱས་པ་རེད། ཨོ། སྒོམ་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་ཟེར་ལབ་པ་རེད། ད་ཁོ་ཆོས་བྱེད་འདི་བྱེད་མི་འདུག་བ། སློབ་སྦྱོང་བྱས་ན་རེད་གི་མི་འདུག་ཁོ་ག་གེ་ཞིག་རེད་གི་མི་འདུག་བ། ཨ་ནི་ཁོས་དེ་རིང་ཨ་ནི་ད་ཁོས་འདི་འདྲའི་བྱས་ཚར་བ་ཡི་བསྐོར་བ་བྱས་ན་རེད་གི་མི་འདུག་ཨ་ནི་དེ་བྱས་ན་ནི་ཆོས་ཀྱི་ཅིག་རེད་གི་མི་འདུག་གི་རྣམ་པ་བསྟན་གི་འདུག་ད་དེ་ག་རེ་བྱེད་དགོས་རེད། ད་འོ་ན་ཆོས་རང་བྱས་ན་ག་རེ་བྱེད་དགོས་རེད་ཟེར་ཏེ། ཚེ་འདི་བློས་ཐོངས་ཤིག་གསུངས། ཚེ་འདི་བློས་ཐོངས་ཤིག་ཟེར། ང་ཚོས་ཚེ་འདི་བློས་ཐོངས་ཟེར་ལབ་དུས། ཡང་ཁྱེད་རྣམ་པའི་བསམ་པ་བཏང་ཅིག་རྒྱུ་དཔལ་འབྱོར་དགོས་མ་རེད། ཁང་པ་དགོས་མ་རེད། ཞིང་ས་དགོས་མ་རེད། ཉེ་རིང་དགོས་མ་རེད། གང་ཡང་དགོས་མ་རེད། དེ་ལབ་ཡ་ཡོད་མ་རེད། རེད་བ་ཡ། དྲང་མོ་ཡིན་ད། ཉེ་རིང་ཉེ་རིང་རེད་ཚར། ཨ་ཕ་ཨ་ཕ་སླེབས་ཚར། ཨ་མ་ཨ་མ་ཡོད་ཚར། དེ་མེད་པ་བཟོ་ཡ་ཡོད་མ་རེད་ད། ཁོ་སླེབས་ཚར་བ། ཁང་པ་ཡོད་དགོས་ཀྱི་ཡོད་རེད། ཁང་པའི་ནང་ལ་བསྡད་དགོས་ཀྱི་ཡོད་རེད། ཡོད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚེ་འདི་བློས་ཐོངས་ཟེར་ཡ་དེ་ག་རེ་ཟེར་ན། དེ་ལ་ཞེན་ཆགས་མེད་པ་གྱིས། གོ་གི་འདུག་ཨ། དཔེར་ན་ང་རང་ཚོས་ཚེ་འདི་ནང་གི་བྱ་བ་བློས་ཐོངས་མཁན་གྱི་ཐོག་ནས་མཚན་གཞི་བསམ་བློ་གཏོང་ན། མར་པ་ལོ་ཙཱ་བསམ་བློ་གཏོང་། ཁྱིམ་ཡོད་རེད། ཁང་པ་ཡོད་རེད། ཨ་ཚེ་འཁོར་གཡོག་མང་པོ་ཡོད་རེད། ཡུམ་ཡོད་རེད། སྲས་ཡོད་རེད། ཨ་ནི་ཚེ་འདི་ནང་གི་བྱ་བ་བློས་ཐོངས་མི་འདུག་བ་ཟེར་ལབ་ན་བློས་ཐོངས་ཚར། ཁོ་ཞེན་ནས་ཐོངས་ན་འགྲིག་གི་བ་རེད་མ་གཏོགས་འདི་མེད་པ་བྱེད་དགོས་ཡ་ཡོད་མ་རེད། འདི་ཡོད་ཚར། ཨ་ཕ་ཡོད་ཚར་དེ་ཨ་ཕ་མེད་པ་བཟོ་ཡ་ཡོད་མ་རེད། ཨ་ཕ་མེད་པ་བཟོ་ན་ཚང་མས་ཀྱི་ལས་བསགས་གི་རེད། རེད་བ་ཡ། འདུག་སེ་ཡིན་པ་སོང་ཙང་ཨ་ནི་ཚེ་འདི་ནང་གི་བྱ་བ་བློས་ཐོངས་ཟེར་དུས་ཨ་ཕ་མེད་པ་བཟོ་ཡ་སྐད་ཆ་བཤད་ཡ་མ་རེད། འོ་འདུག་སེ་བྱས་ནི་རེད། དགོངས་པ་བཞེས་དགོས་གི་རེད། ད་ག་ནང་བཞིན་རྒྱལ་མཆོག་སྐལ་བཟང་རྒྱ་མཚོ། ཚེ་འདི་བློས་ཐོངས་མཁན་གྱི་ཆོས་པ་གི་ཚད་གཞི་བཞག་ས་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ། ཨ་ཙི། ཁང་པ་ལོས་ཡོད། རྩེ་ཕོ་བྲང་གི་ཐོག་ཁ་ལ་བསྡད་ཡོད་རེད། རྒྱུ་དཔལ་འབྱོར་དེ་ལོས་ཡོད། བོད་རྒྱལ་ཁབ་ཀྱི་རྒྱལ་པོ་བྱས་པ་རེད། རེད་དེ། ཁོང་རང་ཉིད་ཀྱིས་གསུངས་དུས། ང་ལ་ཡོད་པ་དེ་ཆོས་གོས་རྣམ་གསུམ་འདི་ཡིན། དེ་ལས་གཞན་པའི་མཁར་ཁང་འདི་དང་རྒྱུ་ནོར་ཡོངས་སུ་རྫོགས་པ་དེ་ང་གཡར་པོ་ཞིག་ནས་བསྡད་ཡོད་བསམ་པ་ཅིག་མ་གཏོགས་ངའི་ཡིན་བསམ་པ་ཅིག་གཏན་ནས་མེད་གསུངས་པ་རེད། ད་ག་རང་གི་ཚེ་འདི་བློས་ཐོངས་པ་རེད། འདུག་སེ་བྱེད་དུས་ཚེ་འདི་བློས་ཐོངས་པ་ཟེར་དུས་ཞེན་ཆགས་མ་བྱེད་ཟེར་གི་བ་རེད། ང་ཚོ་སྒང་ལ་ལབ་པ་ནང་བཞིན་སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས་ཀུན་ནས་འཆིང་ཕྱིར་གསུངས་སོང་བ། འོ་འདུག་སེ་བྱེད་དུས་ཚེ་འདི་བློས་ཐོངས་སྟངས་འདུག་སེ་རེད་མ་གཏོགས། ཡང་ཚེ་འདི་བློས་ཐོངས་ཟེར་དུས་གོང་ལ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་བཤད་པའི་བཟོ་འདྲ་དེ་འདྲ་མ་རེད། འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་ཡ་ཡོད་རེད། འབྲུག་པ་ཀུན་ལེགས་ཀྱི་ཉི་མ་གཅིག་ལ། ཨ་ནི་ང་ཚོས་ཟེར་གི་འདུག་མི་དེ་ཚོས་བདག་འཛིན་མེད་བདག་འཛིན་མེད་ལབ་བཤད་དུས་གོང་ལ། རྒྱུ་ཅ་ལག་ཁྱོན་ནས་མི་དགོས་པའི་བཟོ་འདྲ་པོ་དེ་འདྲ་བཤད་ཤེས་གི་བ་རེད་བ། བྱས་ཙང་འབྲུག་པ་ཀུན་ལེགས་ཀྱིས་དེ་ལ་ཡ་རྡོག་ཐོ་ཅིག་བརྒྱབ་པ་རེད། ཉི་མ་གཅིག་ལ་ཕ་གི་བར་སྐོར་གྱི་ནང་ལ་ཡ་ང་ལ་དགོས་ཡ་གང་ཡང་མེད། ང་ལ་ཅི་ཡང་མི་དགོས་ཟེར་ལབ་སོང་བསྡད་པ་རེད། འབྲུག་པ་ཀུན་ལེགས། ཟེར་དུས་ང་ལ་ཅི་ཡང་མི་དགོས་ཟེར་དུས་བདག་འཛིན་མེད་ཟེར་གི་བ་རེད་དོན་དག་ཟེར་དུས་ཚོང་པ་དེ་ཚོས་ཀྱི་བསམ་བློ་བཏང་དུས་ང་ལ་ཅི་ཡང་དགོས་ཡ་མེད་ཟེར་ལབ་དུས་གོང་ལ་ཁོ་ལ་གཟན་མི་དགོས། ཤམ་ཐབས་མི་དགོས། གོས་ལོག་མི་དགོས། རྒྱུ་མི་དགོས་ཟེར་གི་འདུག་དྲན་གི་ཡོད་རེད། ཨ་ནི་ཚོང་པ་གཅིག་ཅག་ཅག་བྱས་ནས་སོང་ཅིག་ཁྱེད་ལ་ཅི་ཡང་དགོས་ཡ་མེད་ན་ང་ལ་གཟན་དེ་གནང་རོགས་གནང་ཟེར་ལབ་པ་རེད། ང་ལ་སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར་ལབ་པ་རེད། རེད་ཡ། སྙིང་རྗེ་པོ་འདུག་ང་ལ་སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར་དུས་ཁོས་ཁ་བཙུམ་ཚར་རེད་པ། ང་ལ་ཅི་ཡང་དགོས་ཡ་མེད། སློང་རྒྱག་མཁན་ཡང་དགོས་ཡ་མེད་ཟེར། འོ་འདུག་སེ་རེད། དེ་འདྲ་བྱེད་དུས་གོང་ལ་ཡ། འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་བཤད་བཤད་པའི་བཟོ་འདྲ་པོ། དགོས་ཡ་མེད་ཟེར་ལབ་དུས་གོང་ལ་ཡ། ཨ་ནི་གཟན་ཤམ་ཐབས་གོན་གི་མེད་ཟེར་ཡ་དེ་འདྲ་གོ་རྒྱུ་མ་རེད་པ། འོ་འདུག་སེ་ན་དུས་གོང་ལ་ནི་ཚང་མས། ང་རང་ཚོས་ཚེ་འདི་ནང་གི་བྱ་བ། ལྷག་པར་དུ་ལྟོ་གོས་གཏམ་གསུམ་ལ་ཆགས་ཆེ། གཉེན་ཉེ་འབྲེལ་ལ་ཆགས་ཆེ། དངོས་གནས་ཡིན་ད། ད་དེ་ན་ཉན་གི་མ་རེད། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན་དེ་ལས་ཀྱང་ཤིན་ཏུ་ནས་གཟབ་དགོས་ཀྱི་རེད། གཉེན་ཉེ་འབྲེལ་ལ་ཆགས་ཆེ། ད། བུ་མོ་གི་མནའ་མ་འགྲོ་ས་གི་འཆར་གཞི་ཡང་གྲྭ་པས་བཞག་བུ་མག་པ་འགྲོ་ས་གི་བཀོད་སྒྲིག་ཡང་གྲྭ་པས་བྱས། རེད་པ། དེ་ད་ལོ་དབྱར་ཁ་གི་དབྱར་རྩྭ་དགུན་འབུ་བཙོང་སྟངས་ཡང་གྲྭ་པས་བྱས། དེའི་གི་རིན་གོང་ཡང་གྲྭ་པས་གཏན་འབེབས་བྱས། དགུན་ཁ་ཡང་ཤིག་བཤའ་ལུགས་ཡང་གྲྭ་པས་གཏན་འབེབས་བྱས་ནས་ཞབས་འདྲེན་རེད་པ། དུ་བྱེད་ཀྱི་མི་འདུག་བ། དངོས་གནས་ཡིན་ད། ང་རང་ཚོ་ཡིན་གཅིག་མིན་གཅིག་ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་ཚར་བའི་རྗེས་ལ། ད་ནང་གི་སྐད་ཆ་བཤད་ཡོང་དུས་གོང་ལ་ཁྱེད་རང་ཚོ་ཐག་གཅོད་ཁྱེད་རང་ཚོ་བྱས། ང་གྲྭ་པ་གྲྭ་ས་ལ་བསྡད་རྒྱུ་རེད་ཟེར་ཡ་དེ་དངོས་གནས་དྲང་གནས་རེད། ད་འདི་བཤད་ཆོག་པ་ཡོད། རང་འདྲ་པོ་བྱས་ན་སྔ་ཆད་ནས་ད་ལྟ་བར་དུ་ལ་ཡ། སྟོང་སྐར་མ་གཅིག་ཇུས་གཏོགས་བྱེད་ཀྱི་མ་རེད། རང་ལ་སྤྲད་ཡ་ཡོད་ན་ཨ་མ་ལགས་ཡ་ད་དེ་ཟ་ཤོག་ཟེར་སྤྲད་བཞག་ཡ་དེ་རེད་མ་གཏོགས་པའི་ཁྱིམ་གྱི་ཇུས་གཏོགས་གཅིག་དང་སྐར་མ་གང་གི་ཐོག་ལ། ག་རེ་བྱེད་དགོས་ཀྱི་རེད་རྒན་ལགས་ཟེར་ག་བྱེད་ཀྱི་རེད། སྙིང་རྗེ་མདོག་ཁ་པོ་ཡོད་རེད། ག་རེ་བྱེད་དགོས་ཀྱི་རེད། ཁྱོད་རང་ལྟོས་རྒན་ལགས་ཟེར་རེད་ཕ། རེད་བ་ཡ། འོ་འདུག་སེ་འདུག་སེ་བྱེད་དུས་སྒང་ལ་ཡ། གཟབ་གཟབ་ཞེ་པོ་བྱས་ནས་ང་རང་ཚོ་གནང་དགོས་ཀྱི་རེད་མ་གཏོགས་གྲྭ་པ་གྲྭ་ས་ནས་ཟག་འགྲོ་གི་རེད་ལ། གྲྭ་པ་ཆོས་ས་ནས་ཟག་འགྲོ་གི་རེད། དངོས་གནས་ཡིན་ད། ཆོས་ཀྱི་ས་ཆ་ནས་ཟག་འགྲོ་གི་རེད། ང་རང་ཚོ་ཆོས་པའི་ས་ནས་ཟག་ཚར་དུས་གོན་རྒྱུ་དམར་པོ་གོན་ན་དགོས་མེད་རེད། ཆོས་པ་ཁོ་རང་མ་ཡིན་ན་གྲྭ་པ་ཡོང་ཡ་ཡོད་མ་རེད། དགེ་ཚུལ་སློང་དེ་ལས་ཀྱང་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་ཡིན་གཅིག་མིན་གཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་པོ་དེ་ལ་ཏོག་ཙམ་ཅིག་གྱོང་སྤྲད་ཨེ་ཐུབ་བལྟས་ནས། འདུག་སེ་གནང་དགོས་ཀྱི་རེད། ད་ང་ཚོ་དེང་སང་མི་མང་པོ་ཅིག་གིས་ཅིག་བསླབ་བྱ་རྒྱག་དུས་གོང་ལ་ཡིན་རྒྱུ་འཇིག་རྟེན་ཆོས་བརྒྱད་ཀྱི་བསླབ་བྱ་རྐྱང་རྐྱང་རྒྱག་གི་འདུག་བ། དེ་འདྲ་བྱེད་ཉན་གི་རེད་མ་གཏོགས་མི་ཁ་བཏང་གི་རེད་ད། དེ་འདྲ་བྱས་ན་དཔེ་མཚན་སྙན་པོ་ཞེ་དྲག་འགྲོ་གི་རེད་ད། མཚན་སྙན་འགྲོ་ཟེར་ཡ་དེ་གྲྭ་པ་སྡུག་གི་གཡབ་མོ་རེད། དངོས་གནས་དྲང་གནས་རེད། མཚན་སྙན་འགྲོ་ཟེར་ལབ་ཡ་དེ་མཚན་སྙན་འགྲོ་བ་ན་ལམ་སང་ལམ་འགྲོ་མེད་པའི་འགོ་བཙུགས་པ་རེད་ད། མཚན་སྙན་གྲགས་འགྲོ་གི་འདུག་ཟེར་ལབ་དུས་ལམ་འགྲོ་མེད་པའི་འགོ་བཙུགས་ཀྱི་རེད། མི་གི་ཁ་བཏང་གི་འདུག་ཟེར་ལབ་དུས་གོང་ལ་ལམ་འགྲོ་ཡོད་པའི་སྐུ་རིམ་སྒྲུབ་པ་རེད། དེ་ཡག་པོ་ཞིག་ཤེས་ན་ཡག་པོ་འདུག་འོ་འདུག་སེ་གནང་དུས་གོང་ལ་ང་རང་ཚོས་ཁ་བཏང་མཁན་ག་ཚད་བྱུང་ན་ད་སྐུ་རིམ་སྒྲུབ་པ་རེད། སྔས་མ་སྐྱབས་རྗེ་མཁན་ཟུར་རིན་པོ་ཆེས་དེ་འདྲས་གསུངས་མྱོང་། བར་ལམ་གཅིག་ལ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་ལ་ཡ་ཁ་བཏང་བྱས། ཨ་ནི་གྲྭ་ཚང་གི་ལས་ཀ་ལས་སྟངས་ཀྱི་ཐོག་ནས་རང་བསྟོད་རང་བཤད་ཆེན་པོ་འདུག་ཟེར། ལས་ཀ་གང་ག་ཐག་བཅད་ཅིག་ཁོ་རང་གི་དཔེ་ཁ་ཕྱོགས་དེ་མ་སོང་བ་ཡིན་ན་གཏན་ནས་མི་བྱ་བ་ཞིག་ནི་རང་བཤད་ཆེན་པོ་འདུག་རྒན་རིན་པོ་ཆེ་དེ་འདྲ་ཡོད་རེད། ཞེ་དྲག་དཔེ་ཅིག་ཤུགས་ཆེན་པོ་ཡོད་རེད། དེ་གནང་དུས་གོང་ལ་ནི་མི་གི་ཁ་བཏང་གི་འདུག་ཟེར་ལབ་དུས། ཨོ་འགྲིག་ཤག་འགྲིག་ཤག་སྐུ་རིམ་སྒྲུབ་པ་རེད། འགྲོ་སོང་མི་དགོས་པ་སྐུ་རིམ་སྒྲུབ་པ་རེད། འགྲིག་ཤག་གསུང་གི་རེད། འགྲོ་སོང་མི་དགོས་པ་སྐུ་རིམ་སྒྲུབ་པ་རེད། འགྲིག་ཤག་གསུང་གི་རེད། དངོས་གནས་དྲང་གནས་འགྲིག་པ་རེད། ང་རང་ཚོས་ཨོ་འདུག་བྱས་ནས་ང་རང་ཚོ་ཆོས་པ་གཅིག་གི་ཐོག་ནས་བཤད་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་རྣམས་ལ་ཨ་ནི་བསྡད་ཀྱང་ལྷ་མི་བསྡད། བཤེར་ཡང་ལྷ་མི་བཤེར། མཚང་འབྲུས་ཀྱང་ལྷ་མཚང་མི་འབྲུ། ཨ་ནི་ག་རེ་ཟ། ད་ག་རེ་ཟ་ཡང་ཅིག་བརྗེད་བྱ། མཚང་འབྲུས་ཀྱང་བསྡད་ཀྱང་ལྷ་མི་བསྡད། བཤེར་ཡང་ལྷ་མི་བཤེར། མཚང་འབྲུས་ཀྱང་ལྷ་མཚང་མི་འབྲུ། ཨ་ནི་ཁྲོར་ཡང་ལྷ་མི་ཁྲོ། འོ་འདུག་སེ་བྱེད་དུས་དགེ་སྦྱོང་གི་ཆོས་ཤིག་ཉམས་སུ་ལེན་མཁན་ང་རང་ཚོ་རེད་ད། ང་རང་ཚོས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་དགོངས་པ་བཞེས་དང་། ང་རང་ཚོ་དེ་རིང་ལམ་གཙོ་ཁྲིད་ཀྱི་ཡོད་རེད་དེ། བསླབ་བྱ་ཡང་རྒྱག་གི་ཡོད་རེད། རང་གི་བསམ་ཚུལ་གྱི་ཐོག་ནས་རེ་བ་ཡང་ཞུ་གི་ཡོད་རེད། འོ་འདུག་སེ་གནང་དུས་གོང་ལ་ཨ་ནི་ཚང་མས་དགོངས་པ་རེ་བཞེས་བྱས། དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དེའི་ཐོག་ནས་ཚེ་འདི་སྣང་གི་བྱ་བ། ཚེ་འདིའི་ལྟོ་གོས་གཏམ་གསུམ་པོ་དེ་བློས་ཐོངས་པ། བློས་ཐོངས་ཟེར་དུས་ངས་ཟ་མ་ཟ་གི་མེད། གོས་ལོག་གོན་གི་མེད་ཟེར་གཅེར་མ་དམར་རྗེན་མ་འགྲོ་དགོས་གི་མ་རེད། འོ་ན་ག་རེ་རེད་ཟེར་ལབ་དུས་དེ་ལ་ཞེན་ཆགས་སྤོང་བྱེད། དངོས་གནས་ཡིན་ད། དེ་ལ་ཞེན་ཆགས་སྤང་བྱེད། དེའི་ཆེད་དུ་ཨ་ནི་དཔེ་དགྲ་འདུལ་གཉེན་སྐྱོང་མང་པོ་བྱེད་ཡ་དེ་བཞག་ཅིག་རང་རང་སོ་སོའི་ས་ལ་བསྡད་དགོས་ཀྱི་རེད་གསུང་ཡ། འོ་འདུག་སེ་ཡིན། དེ་འདུག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་རྣམ་ཤེས་སྡུག་ད་ང་ཚོ་ཕྱི་མའི་རྣམ་ཤེས་དེ་དེ་རིང་འདི་རེད། མཚམས་འདི་ནས་བཞག་གི་ཡིན་ད། ད་ཡང་ཡུན་རིང་པོ་ཆགས་སོང་ན་ཁྱེད་རྣམ་པ་ཚོ་སྐུ་ལས་ཁག་འདུག་སེ་རེད།